རྣམ་པ་ཚོ་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2151རབ་གནས་ཤིང་འབྲུག་ལོའི་བོད་ཟླ་2པ་དབོ་ཟླ་བའི་ཚེས་པ་1དང་ཕྱི་ལོ་2024ལོའི་ཟླ་བ་3པའི་ཚེས་11རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65པ་སྲུང་བརྩི་ཞུས་པའི་སྐོར་དང་། བཞུགས་སྒར་དུ་ཕེབས་པའི་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ནས་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་མཇལ་འཕྲད་གནང་བའི་སྐོར། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་11པ་དེ་སྐོང་ཚོགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་སྤྱི་ཟླ་3པའི་ཚེས་10ཉིན་མོ་འདི་བཞིན། དེ་སྔ་ཕྱི་ལོ་1959ལོའི་ཟླ་བ་3པའི་ཚེས་10ཉིན་གངས་ཅན་བོད་ཀྱི་རྒྱལ་ས་ལྷ་སར་ཆོལ་གསུམ་བོད་མི་སེར་སྐྱ་ཡོངས་ནས་མ་གྲོས་བསམ་པ་གཅིག་མཐུན་གྱིས་རྒྱ་དམར་བཙན་འཛུལ་ལ་ངོ་རྒོལ་ཆེད་རང་དབང་སྒེར་ལངས་བྱས་ཏེ་མི་ལོ་65འཁོར་བའི་དུས་དྲན་ཡིན་པ་དང་། ཉིན་དེར་འཛམ་གླིང་རྒྱལ་ཁབ་གང་སར་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་གལ་ཆེ་ཡི་དུས་དྲན་དེ་སྲུང་བརྩི་ཞུས་ཡོད་པ་རེད། དེ་ཡང་ཁ་སང་རེས་གཟའ་ཉི་མའི་ཉིན་བཞུགས་སྒར་རྡ་སའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65པ་དང་རྒྱལ་གཅེས་དཔའ་བོ་དཔའ་མོའི་ཉིན་མོའི་གཞུང་འབྲེལ་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་འཇར་མ་ནིའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་མཱ་ཀེལ་བྷྲན་མཆོག་དང་། ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཌིན་སི་མིཐ་མཆོག་ད་ག་ནང་བཞིན་དམིགས་བསལ་སྐུ་མགྲོན་དུ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ལྕམ་སྐུ་ཌེ་བོ་ར་ཨོ་ནེལ་མཆོག་ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་དང་དེ་སྔ་ཨོ་གླིང་གི་སྲིད་བློན་གཞོན་པ་གནང་མྱོང་མཁན་སྐུ་ཞབས་མཱི་ཀལ་མེག་ཀོར་མེག་མཆོག་ད་ག་ནང་བཞིན་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་སྐུ་ཞབས་ཌེ་བིད་སི་མིཐ་མཆོག་གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་ལས་ཟུར་རྣམ་པ་དང་ལྷན་ཁང་ཁག་གི་དྲུང་ཆེ་རྣམ་པས་དབུས་སེར་སྐྱ་བོད་མི་སྟོང་ཚོ་བརྒལ་བ་ལྷན་འཛོམས་གནང་ཡོད་པ་རེད། གཞུང་འབྲེལ་མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བཀའ་ཤག་གི་གསུང་བཤད་དུ། རྒྱ་ནག་གཞུང་གིས་རྒྱ་ནག་གི་རྩ་ཁྲིམས་དང་མི་རིགས་ས་ཁོངས་རང་སྐྱོང་གི་བཅའ་ཁྲིམས་དང་རྒྱབ་འགལ་གྱི་སྒྲིག་གཞི་དང་སྲིད་བྱུས་ཡིག་ཆ་འདྲ་མིན་གཏན་འབེབས་ཀྱིས་ཁྱབ་བསྒྲགས་བྱེད་བཞིན་པ་དེ་དག་བོད་ཀྱི་སྐད་ཡིག་དང་བོད་ཀྱི་ནང་བསྟན་རྩ་མེད་གཏོང་བའི་སྲིད་བྱུས་ཁོ་ན་ཡིན་པ་དེ་དག་འབྲུ་དོན་རེ་རེ་བཞིན་ཐེར་འདོན་གནང་ཡོད་པ་རེད། ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་ཉེ་ལམ་རྒྱ་ནག་གཞུང་གིས་འབྲི་ཆུའི་བཞུར་རྒྱུན་དུ་ཆུ་མཛོད་གསར་རྒྱག་གི་ལས་གཞི་དང་འབྲེལ་བོད་ཁམས་སྡེ་དགེ་ཁུལ་གྱི་ཡུལ་མི་དང་དགོན་སྡེ་ཁག་གནས་སྤོ་དགོས་པའི་བཙན་བཀའ་བཏང་བར་ས་གནས་མང་ཚོགས་ཀྱིས་ཞུ་འབོད་གནང་བཞིན་པའི་ཡ་ང་བའི་ཛ་དྲག་གནས་སྟངས་སྐོར་ལ་གསུངས་ཤིང་། རང་བྱུང་ཁོར་ཡུག་ལ་ཕངས་མེད་ཀྱི་དཔལ་འབྱོར་ཁོ་ནར་བསམ་པའི་འཛུགས་སྐྲུན་ལས་གཞི་དེ་ནི་རྒྱ་ནག་གཞུང་གི་མིག་རྒྱང་ཐུང་བའི་བྱ་སྤྱོད་ཡིན་པ་གསལ་སྟོན་གནང་ཡོད་པ་རེད། ཕྱོགས་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་ནང་དུའང་། རྒྱ་ནག་གཞུང་གིས་འབྲི་ཆུའི་བཞུར་རྒྱུན་དུ་སྐམ་ཐོག་ཆུ་མཛོད་འཛུགས་སྐྲུན་ལས་གཞི་ལ་སྡེ་དགེའི་མི་མང་ནས་ཞི་བའི་ངོ་རྒོལ་གནང་བར་ས་གནས་ཉེན་རྟོག་མི་སྣས་བོད་མི་གང་བྱུང་འཇུ་བཟུང་དང་གཅར་རྡུང་བཏང་བ་མ་ཟད། བོད་མི་མང་དག་ཅིག་འཛིན་བཟུང་བཙན་ཁྲིད་བྱས་པར་སྐྱོན་བརྗོད་ཤུགས་ཆེ་གནང་བ་དང་འབྲེལ། བོད་མི་ཞི་རྒོལ་བ་རྣམས་འཕྲལ་དུ་གློད་གྲོལ་གཏོང་དགོས་པ་དང་། བོད་མི་ཡི་མངོན་འདོད་ལ་གུས་བརྩི་དགོས་པའི་སྐུལ་འདེད་བཏང་ཡོད་པ་རེད། ཕྱི་ལོ་2024ཟླ་བ་2པའི་ཚེས་14ནས་བཟུང་བོད་ནང་ཛ་དྲག་གི་གནས་ཚུལ་འབྱུང་བཞིན་པར་གཞིགས་ནས། ཁམས་སྡེ་དགེའི་ནང་ལོ་ངོ་བརྒྱ་ཕྲག་མང་པོའི་རིང་ཕ་མེས་ནས་གནས་བཞིན་པའི་གྲོང་ཚོ་དང་གནའ་རབས་ཀྱི་དགོན་པ་ཡོད་སར་གློག་ཁང་ཆེ་གྲས་གསར་རྒྱག་གི་ལས་གཞི་སྤེལ་ཆེད། རྒྱ་ནག་གཞུང་གིས་འབྲི་ཆུའི་བཞུར་རྒྱུན་དུ་སྐམ་ཐོག་ཆུ་མཛོད་འཛུགས་སྐྲུན་ལས་གཞི་འདིས་རྐྱེན་པས། འབྲི་ཆུ་ཤར་རྒྱུད་ཀྱི་གྲོང་ཚོ་12ཙམ་དང་འབྲི་ཆུ་ནུབ་རྒྱུད་ཀྱི་གྲོང་ཚོ་མང་པོ་ཞིག་གི་མི་གྲངས་སྟོང་ཕྲག་མང་པོ་ཞིག་བཙན་དབང་གིས་གནས་སྤོ་དང་། ལོ་རྒྱུས་ཡུན་རིང་ལྡན་ཞིང་སྐུ་གདུང་རྩ་ཆེན་རིགས་དང་གནའ་རབས་ཀྱི་ལྡེབས་རིས་ཡོད་པའི་དབོན་སྟོད་དགོན་དང་ཡེ་ན་དགོན། མཁར་མདོ་དགོན། རབ་བརྟན་དགོན། དགོན་གསར་དགོན། བཀྲ་ཤིས་དགོན། ལྷ་འབྲོང་དགོན། དགེ་ཐོག་དགོན་བཅས་གཏོར་བཤིག་གཏོང་འཆར་ལ། ཁུལ་དེ་དག་ཏུ་གནས་སྡོད་བོད་མི་རྣམས་ནས་ཞི་བའི་འདུ་འཛོམས་དང་ཞུ་སྐུལ་བྱས་པར། གློ་བུར་དུ་ཉེན་རྟོག་པ་མང་པོ་ཞིག་སླེབས་ཏེ། བོད་མི་གང་མང་འཇུ་བཟུང་གཅར་རྡུང་བཏང་རྐྱེན་སྨན་ཁང་དུ་བསྐྱལ་དགོས་བྱུང་ཡོད་པ་མ་ཟད། སེར་སྐྱ་མི་མང་སྟོང་ཕྲག་བདུན་ལ་འཛིན་བཟུང་བཙན་ཁྲིད་ཀྱིས་མི་མང་གི་འགྲོ་འདུག་ཐོག་དམ་དྲག་ཤུགས་ཆེ་བྱས་པ་སོགས། ཉེ་ཆར་བྱུང་བའི་ཛ་དྲག་གི་གནས་ཚུལ་རྒྱལ་སྤྱིའི་སྤྱི་ཚོགས་དྲ་ལམ་དང་གསར་འགྱུར་བརྒྱུད་ལམ་སོགས་སུ་གནས་ཚུལ་ཞིབ་གསལ་དཔང་རྟགས་དང་བཅས་པ་མཐོང་རྒྱུ་འདུག་པ་དེས། རྒྱ་གཞུང་གི་དབུས་དང་ས་གནས་ཀྱི་ལས་བྱེད་རྣམས་རྒྱལ་སྤྱིའི་སྤྱི་ཚོགས་ནང་ངོ་གནོང་དགོས་པའི་གནས་ཚུལ་ཆགས་ཡོད་པས་མ་ཚད། རྒྱ་ནག་གཞུང་གིས་བོད་ཀྱི་ཕྱི་སྣོད་ཁོར་ཡུག་ལ་གཏོར་སྐྱོན་དང་། བོད་མི་རིགས་ལ་མནར་གཅོད་གཏོང་མཚམས་རྒྱུན་ཆད་མེད་པའི་དངོས་ར་གསལ་པོ་འཕྲོད་ཡོད། སྡེ་དགེའི་ཞི་བའི་མི་མང་ཉེས་མེད་འཛིན་བཟུང་བྱས་པ་ཡོངས་རྫོགས་འཕྲལ་མར་གློད་གྲོལ་གཏོང་དགོས་པ་དང་། མི་མང་གི་རེ་འདུན་དང་མངོན་འདོད་ལ་གུས་བརྩི་བྱ་དགོས་པའི་རྒྱ་གཞུང་ལ་བརྡ་ལན་སྤྲད་རྒྱུ་ཡིན། ད་ག་ནང་བཞིན་བཀའ་ཤག་གི་གསུང་འཕྲིན་ནང་དུ། བོད་མིའི་སྒྲིག་འཛུགས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་བརྒྱུད་གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་སེལ་བའི་ཆོད་སེམས་བརྟན་པོ་ཡོད་སྐོར་གསུངས་ཤིང་། རྒྱ་ནག་གཞུང་གིས་བོད་མི་རིགས་དང་རིག་གཞུང་རྩ་མེད་གཏོང་བའི་ནོར་འཁྲུལ་ཅན་གྱི་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་དགོས་པའི་རྒྱ་ནག་གཞུང་གི་འགོ་ཁྲིད་ཚོ་ལ་ནན་བརྗོད་གནང་ཡོད་པ་རེད། ང་ཚོས་རྒྱ་ནག་གཞུང་གི་འགོ་ཁྲིད་དང་། བོད་རིགས་ས་ཁུལ་གྱི་འབྲེལ་ཡོད་འགོ་ཁྲིད་ཚོར་རེ་འདུན་ཞུ་རྒྱུར། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་སྐྱོང་བྱེད་བཞིན་པ་དང་། དེའི་འཇུག་ངོགས་ནས་གྲོས་མོལ་བརྒྱུད་བོད་རྒྱའི་དཀའ་རྙོག་སེལ་བའི་ཆོད་སེམས་བརྟན་པོ་ཡོད་ན། རྒྱ་གཞུང་གིས་ད་ལྟ་ལག་ལེན་བསྟར་བཞིན་པའི་བོད་མི་རིགས་དང་རིག་གཞུང་རྩ་མེད་གཏོང་བའི་ནོར་འཁྲུལ་སྲིད་བྱུས་དེ་དག་འཕྲལ་དུ་མཚམས་འཇོག་དང་ཡོ་བསྲང་ཡོང་ཐབས་བསམ་གཞིག་དགོས་པའི་དུས་ལ་བབ་ཡོད་པ་དང་། གདུག་རྩུབ་སྲིད་བྱུས་དེས་བོད་རྒྱ་མི་རིགས་དབར་གསོ་ཐབས་མེད་པའི་འགལ་ཟླའི་རྨ་ཁ་བཟོ་ཉེན་གྱི་མཇུག་འབྲས་ལ་ཚོད་དཔག་མ་ནོར་བ་དགོས་གལ་ནན་ཏན་དུ་ཞུ་བཞིན་ཡོད། གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོའི་ཐོག་ལ་ཕེབས་པའི་སྐུ་མགྲོན་ཁོང་རྣམས་ལ་ཉིན་དེའི་སྔ་དྲོར་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་བསྩལ་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བྱམས་བརྩེ་ཡིས་ཕོངས་པའི་གོ་ལ་འདིའི་སྟེང་ཆོས་ལུགས་དང་རིགས་རུས་དབྱེ་འབྱེད་མེད་པའི་ཐོག་ནས་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་འཛིན་ཏེ་ཞི་བདེ་མཉམ་གནས་དགོས་གལ་སྐོར་ལ་བཀའ་སློབ་ཕེབས་ཡོད་པ་རེད། ལྷག་པར་དུ་ཉིན་དེའི་ཕྱི་དྲོར་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་རྣམས་དང་། ད་ག་ནང་བཞིན་འཇར་མ་ནི་གྲོས་ཚོགས་འཐུས་མི་བཅས་ཀྱིས་ཟུང་འབྲེལ་གྱི་ཐོག་ནས་བོད་དོན་ལ་རྒྱབ་སྐྱོར་གྱི་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་ཡོད་པ་རེད། གྲོས་ཚོགས་འཐུས་མི་ཁོང་རྣམ་པས་རྒྱ་ནག་གཞུང་གིས་བོད་ནང་བོད་མི་ཚོའི་སྟེང་ལ་དྲག་གནོན་ཤུགས་ཆེ་བྱེད་བཞིན་པར་སྐྱོན་བརྗོད་དང་སྦྲགས། བོད་དང་བོད་མིར་རྒྱབ་སྐྱོར་མུ་མཐུད་གནང་རྒྱུའི་ཆོད་སེམས་བརྟན་པོ་ཡོད་པ་གསུངས་ཡོད་པ་རེད། ད་ག་ནང་བཞིན་རྒྱ་གར་གཙོ་བོར་བྱས་པའི་འཛམ་གླིང་རྒྱལ་ཁབ་ཁག་གིས་རྒྱ་ནག་དམར་པོའི་སྲིད་གཞུང་གི་དྲག་གནོན་དང་ཧམ་བཤད་ལ་གདོང་ལེན་གནང་དགོས་པ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། ལྷག་པར་དུ་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་ཀྱི་སྐུ་ཚབ་འཐུས་མི་རྣམ་པས་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཐེ་བྱུས་ཀྱི་བྱ་སྤྱོད་ལ་སྐྱོན་བརྗོད་དང་། བོད་རྒྱ་འབྲེལ་མོལ་བསྐྱར་གསོ་ཡོང་ཐབས་སོགས་ཀྱི་ཐད་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་སུ་གནད་དོན་འདི་དང་འབྲེལ་གྲོས་ཆོད་གཏན་འབེབས་ཡོང་ཐབས་འབད་བརྩོན་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། ཕྱོགས་མཚུངས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་དུ་བོད་མིར་མང་གཙོའི་ལམ་བཟང་བཀའ་དྲིན་བསྩལ་བའི་རླབས་ཆེན་གྱི་མཛད་རྗེས་ལ་གྲོས་ཚོགས་འཐུས་མི་ཁོང་རྣམ་པས་ཡི་རང་བསྔགས་བརྗོད་གནང་བ་དང་འབྲེལ། བོད་ནང་གི་བོད་མིར་གདུང་སེམས་མཉམ་སྐྱེད་གནང་ཡོད་པ་རེད། ད་ག་ནང་བཞིན་ད་རིང་རེས་གཟའ་ཟླ་བའི་ཉིན་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ནས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པ་དང་མཇལ་འཕྲད་ཡང་གནང་ཡོད་པ་རེད། དེ་ཡང་ཨོ་སི་ཀྲེ་ལི་ཡའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ནས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ་དང་། དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་ཕྱི་དྲིལ་དྲུང་ཆེ་དང་དྲུང་འཕར་རྣམ་གཉིས་བཅས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་རྣམ་པ་སོ་སོར་མཇལ་མོལ་གནང་ཡོད་པ་རེད། མ་ཟད་ཁ་ཉིན་ཕྱི་ཚེས་9་ཉིན་སྔ་འགྱུར་མཐོ་སློབ་ཤུག་གསེབ་ཨོ་རྒྱན་རྫོང་དུ་འཛམ་གླིང་ཞི་བདེ་གི་སྨོན་ལམ་ཐོག་ལ་ལྷན་ཞུགས་ཀྱང་གནང་ཡོད་པ་རེད། སྐུ་མགྲོན་ཁོང་རྣམ་པ་དང་ལྷན་དུ་ཨོ་གླིང་སྐུ་ཚབ་དོན་གཅོད་ཀརྨ་སེང་གེ་ལགས་དང་། ཨོ་གླིང་བོད་དོན་ལྷན་ཚོགས་ཀྱི་ཚོགས་མི་ལྕམ་སྐུ་ཛོ་ཡི་བེར་ཧྥོར་ལགས་ལྷན་བཅར་ཞུས་ཡོད་པ་རེད། བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཉིན་མོར་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་གལ་ཆེའི་དུས་དྲན་དེ་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། བཞུགས་སྒར་རྡ་རམ་ས་ལར་གསུམ་བཅུའི་དུས་དྲན་གྱི་གཞུང་འབྲེལ་མཛད་སྒོར་གྲུབ་མཚམས། གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་གི་གོ་སྒྲིག་འོག་ལ་རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ནས་འགོ་བཙུགས་ཏེ། ཀ་ཅེ་རི་བར་དུ་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་པ་རེད། རྒྱ་གར་བྱང་ཕྱོགས་ཀུ་ལུ་རྫོང་ཁོངས་སུ་སེར་སྐྱ་བོད་མིའི་རྒན་གཞོན་རྣམས་ནས་ས་གནས་ཀྱི་རམ་ཤི་ལ་ཟམ་པ་ནས་ཀུ་ལུ་དཱལ་པུར་ཐང་ཆེན་བར་དུ་ཞི་བའི་གོམ་བགྲོད་གནང་འདུག་ཅིང་། སྐབས་དེར་མཛད་སྒོའི་ཐོག་ལ་ཀུ་ལུ་གྲོང་སྡེ་ལྷན་ཚོགས་ཀྱི་ཚོགས་གཞོན་དང་ཀུ་ལུ་རྫོང་གི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཞོན་རྣམ་གཉིས་ལྷན་ཞུགས་གནང་འདུག། རྒྱ་གར་ལྷོ་ཕྱོགས་སྦེང་ལོར་བོད་ཁྱིམ་སྡེ་ཁང་དུ་མ་ཎི་ཡིག་དྲུག་དང་སྒྲོལ་མའི་གཟུངས་སྔགས། རྒྱལ་བའི་མཚན་སྔགས་སོགས་གསོག་སྒྲུབ་ལམ་ནས་དུས་དྲན་སྲུང་བརྩི་ཞུས་འདུག་ལ། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་སྤྱིའི་རྒྱལ་བའི་ཕོ་བྲང་དུ་ལུགས་བདེ་གཉིས་ཀྱི་ས་གནས་མང་ཚོགས་ལྷན་འཛོམས་ཐོག་ལ་དུས་དྲན་སྲུང་བརྩི་ཞུས་འདུག་པ་དང་། མཛད་སྒོའི་ཐོག་ལ་ཧིན་བོད་མཛའ་འབྲེལ་ཚོགས་པའི་ཚོགས་གཙོ་ཇཱ་ཝེ་གའུ་ར་ལགས་ལྷན་ཞུགས་གནང་འདུག། ཡང་བྱང་ཨ་རིར་མཚོན་ན་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཁག་སོ་སོ་ནས་ས་གནས་ཀྱི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་དང་མཉམ་རུབ་ཀྱི་གོ་སྒྲིག་འོག་ལ་བོད་མིའི་འདུས་སྡོད་ས་གནས་ཁག་སོ་སོར་རྔམ་སྟོན་ཁྲོམ་སྐོར་དང་ངོ་རྒོལ་སྐད་འབོད། ས་གནས་དཔོན་རིགས་དང་བོད་དོན་རྒྱབ་སྐྱོར་བའི་གསུང་བཤད། གྲོང་སྡེའི་ལས་ཁུངས་ཀྱི་མདུན་དུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་སོགས་ཀྱི་ལམ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་འདུག་ལ། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་དུས་དྲན་སྲུང་བརྩིའི་མཛད་སྒོར་ལྷན་ཞུགས་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་འདི་ཁྲིམས་སུ་བསྒྱུར་ཐབས་ཁྲོད་ཚང་མས་ནུས་པ་མཉམ་སྤུངས་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་འདུག། ཡང་ཨོ་སི་ཀྲི་ལི་ཡར་མཚོན་ན་Blue Mountain City་ཞེས་ཨོ་གླིང་རི་སྔོན་པོའི་གྲོང་སྡེ་ལས་ཁུངས་མདུན་དུ་ས་གནས་བོད་མི་རྣམས་ལྷན་འཛོམས་ཐོག་ལ་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། སྐབས་དེར་ས་གནས་གྲོང་སྡེ་ལས་ཁུངས་ནས་གཞུང་འབྲེལ་ཐོག་ནས་བོད་དོན་ལ་རྒྱབ་སྐྱོར་གྱིས་བོད་ཀྱི་རྒྱལ་དར་སྒྲེང་འཛུགས་གནང་འདུག། མཛད་སྒོའི་ཐོག་ལ་Bill Crew་ཐེབས་རྩའི་འགན་འཛིན་དང་ཨོ་གླིང་སྐུ་ཚབ་དོན་ཁང་གི་དྲུང་ཆེ་ལྷ་དབང་རྒྱལ་པོ་ལགས། ཆབ་སྲིད་ཚོགས་པ་ཁག་གི་སྐུ་ཚབ་རྣམ་པ། ད་ནང་བཞིན་ས་གནས་བོད་མིའི་ཚོགས་པ་ཁག་གི་སྐུ་ཚབ་སོགས་ལྷན་ཞུགས་གནང་འདུག། ཡང་ཉི་ཧོང་གི་རྒྱལ་ས་ཀྲོ་ཀིའོར་ཁུལ་དེའི་གནས་སྡོད་བོད་མི་དང་ཡུ་གུར། ལྷོ་སོག་གི་སྐུ་ཚབ་རྣམ་པ་ལྷན་འཛོམས་ཐོག་ལ་གསུམ་བཅུའི་དུས་དྲན་སྲུང་བརྩི་ཞུས་འདུག་པ་དང་། སྐབས་དེར་ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་ཉེ་ལམ་མཉམ་འབྲེལ་རྒྱལ་ཚོགས་ནས་རྒྱ་ནག་ཐོག་དུས་བཀག་བསྐྱར་ཞིབ་ཐེངས་བཞི་པ་གནང་བའི་སྐབས། ཉི་ཧོང་ནས་རྒྱ་ནག་གཞུང་གིས་བོད་དང་ཡུ་གུར། ཧོང་ཀོང་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར་སྐྱོན་བརྗོད་ཀྱི་བསྒྲགས་གཏམ་སྤེལ་བའི་སྐོར་འགྲེལ་བརྗོད་གནང་ཞིང་། སྐུ་ཚབ་དོན་གཅོད་ཀྱིས་ཉི་ཧོང་གཞུང་དང་གྲོས་ཚོགས་འཐུས་མི་རྣམ་པ། མི་མང་བཅས་ནས་བོད་དོན་ལ་རྒྱབ་སྐྱོར་གནང་བར་ཐུགས་རྗེ་ལེགས་འབུལ་ཞུས་འདུག། ལྷག་པར་དུ་ཉི་ཧོང་གི་ས་གནས་འདྲ་མིན་ནས་ཕེབས་པའི་བོད་མི་དང་ཉི་ཧོང་བ་རྣམས་ཀྱིས་ཞི་བའི་རྔམ་སྟོན་ཁྲོམ་སྐོར་དང་ཀྲོ་ཀིའོར་གནས་འཁོད་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྤེལ་ཡོད་པ་རེད། གཞན་ཡང་སྐུ་ཚབ་དོན་གཅོད་ཨརྱ་ཚེ་དབང་རྒྱལ་པོ་ལགས་ལྷོ་ཀོ་རི་ཡའི་བོད་མི་རྣམས་ཀྱིས་དྲ་ལམ་བརྒྱུད་སྐོང་ཚོགས་གནང་བའི་གསུམ་བཅུའི་དུས་དྲན་སྲུང་བརྩི་ཡི་ལས་རིམ་ཐོག་ལ་ལྷན་ཞུགས་ཡང་གནང་འདུག། ཡང་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ལམ་སྟོན་འོག་ལ་ཐའེ་སྡོད་བོད་རིགས་ཚོགས་པ་དང་ས་གནས་གཞོན་ནུ་ཚོགས་པའི་གོ་སྒྲིག་འོག་ལ་ས་གནས་ཀྱི་ཚོགས་པ་ཁག་གི་གཞོགས་འདེགས་འོག་ཐའེ་ཝན་གྱི་རྒྱལ་ས་ཐའེ་པེར་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65པ་སྲུང་བརྩི་གང་ལེགས་ཞུས་འདུག། ད་རིང་རེས་གཟའ་ཟླ་བའི་ཉིན་དཔལ་ལྡན་བཀའ་ཤག་གི་ཚོགས་ཁང་དུ་བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་11པ་དེ་དབུ་འཛུགས་གནང་ཡོད་པ་དང་། ལྷན་ཚོགས་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གཙོས་པའི་དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་དང་། ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ལྷག་རྡོར་ལགས། ཤེས་རིག་དྲུང་ཆེ་འཇིགས་མེད་རྣམ་རྒྱལ་ལགས། གཞན་ཡང་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་མི་བཅས་ལྷན་འཛོམས་གནང་ཡོད་པ་རེད། མཛད་སྒོའི་ཐོག་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་དེང་གི་ཆར་སློབ་གྲྭ་དང་དགོན་སྡེ་ཁག་ཏུ་བོད་པའི་སློབ་ཕྲུག་དང་གྲྭ་བཙུན་གྱི་གྲངས་འབོར་ཇེ་ཉུང་དུ་འགྲོ་བཞིན་པའི་སྐོར་དང་འབྲེལ། མ་འོངས་པར་གནས་སྟངས་ལ་གཞིགས་ཏེ་ལས་གཞི་འཆར་འགོད་གནང་དགོས་པར་སོང་། དེ་ལུགས་ཀྱི་གྲངས་ཐོ་ཚད་ལྡན་ཞིག་དགོས་གལ་སྐོར་ལ་གསུངས་ཡོད་པ་རེད། དཔལ་ལྡན་ཤེས་རིག་བཀའ་བློན་ལྕང་ར་ཐར་ལམ་སྒྲོལ་མ་མཆོག་གིས་ཤེས་རིག་ལས་ཁུངས་ནས་སྔ་ལོའི་ཕྱི་ལོ་2023ལོའི་ནང་སློབ་གྲྭ་ནང་ཁུལ་གྱི་རྩོམ་རིག་དང་རིག་གཞུང་འདུ་འཛོམས་གོ་སྒྲིག་དང་། ད་ག་ནང་བཞིན་སྦེལ་ཇམ་དང་ཨོ་སི་ཀྲེ་ལི་ཡ། སུད་སི་བཅས་ཀྱི་གཟའ་མཇུག་སློབ་གྲྭའི་དགེ་རྒན་རྣམས་ལ་དྲ་ཐོག་སློབ་ཁྲིད་ལེགས་གྲུབ་བྱུང་ཡོད་སྐོར་གསུངས་པ་དང་འབྲེལ། མ་འོངས་པར་ཡང་དེ་ལྟ་བུའི་ལས་གཞི་སྤེལ་འཆར་ཡོད་སྐོར་གསུངས་འདུག། གཞན་ཡང་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་སློབ་གྲྭ་ཁག་གི་འཛིན་རིམ་ལྔ་པ་དང་བརྒྱད་པའི་སྤྱི་ཡོངས་ཡིག་རྒྱུགས་གཏན་འབེབས་གནང་རྒྱུ་ཡིན་སྐོར་ཡང་གསུངས་ཡོད་པ་རེད། ད་དེའི་གྲོས་གཞི་འདིའི་ནང་ལ་ཤེས་ལྷན་ཚོགས་ཀྱི་ཚོགས་མི་གིས་མ་གནང་རྒྱུ་ཡིན་ན། ཤེས་རིག་ལས་ཁུངས་ངོས་ནས་ག་རེ་རེ་འདུན་ཞུ་ཡས་ཟེར་ན། འཛིན་གྲྭ་ལྔ་པ་དང་བརྒྱད་པ་ལ་ཡིག་ཚད་ཡིག་རྒྱུགས་བཏང་པའི་སྐབས་ལ་སྤྱི་ཡོངས་ཀྱི་དེ་ཨིན་ཇི་ནང་Common Examination ཟེར་མཁན་དེ་ང་ཚོ་འགོ་འཛུགས་བྱེད་ཡ་ཡིན། བོད་ཁྱིམ་ཡིན་ན་རེད། རྡ་ས་བོད་ཁྱིམ་ཡིན་ན། མ་སུ་རི་བོད་ཁྱིམ་ཡིན་ན་རེད། སམ་བྷོ་ཊ་ཡིན་ན། སྤྱི་ཡོངས་འཛིན་གྲྭ་ལྔ་པ་བརྒྱད་པ་ལ་Common Examination འདི་ང་ཚོ་འགོ་ཚུགས་ཡ་ཡིན། འདི་དེ་ན་གྲོས་གཞི་གཅིག་འདི་ཡིན། དེ་བཞིན་མཛད་སྒོའི་ཐོག་ལ་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ལྷག་རྡོར་ལགས་ཀྱིས་ཤེས་ཡོན་གྱི་སྒྲོམ་གཞི་ཕུགས་རྒྱང་རིང་པོ་གནས་ཐུབ་པ་ཞིག་བཟོ་དགོས་པ་དང་། སློབ་མ་རྣམས་ལ་སློབ་ཁྲིད་གནང་སྐབས་བོད་ཀྱི་ཆོས་དང་རིག་གཞུང་སོགས་ངོ་སྤྲོད་གནང་དགོས་ལ། སྲོལ་རྒྱུན་བོད་ཀྱི་ཤེས་ཡོན་ལམ་ལུགས་ལྟར་སློབ་ཁྲིད་གནང་དགོས་པ། ལྷག་པར་དུ་དགེ་རྒན་རྣམས་ནས་ཀྱང་སློབ་ཁྲིད་གནང་བ་ཙམ་མ་ཡིན་པར་གྲུབ་འབྲས་ཐོན་ཡོད་མེད་ཞིབ་འཇུག་གནང་དགོས་གལ་སྐོར་ལ་གསུང་བཤད་གནང་འདུག། བཙན་བྱོལ་བོད་མིའི་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གཅིག་ལྕོགས་ཀྱི་ལྷན་ཚོགས་ཐེངས་11པ་དེ་བཞིན་ད་རིང་དང་སང་ཉིན་ཉིན་གྲངས་གཉིས་རིང་འཚོགས་ཀྱི་ཡོད་པ་དང་། ཚོགས་འདུའི་ཐོག་ལ་ཤེས་ཡོན་ལྷན་ཚོགས་ཀྱི་ཚོགས་གཙོ་དགེ་བཤེས་ལྷག་རྡོར་ལགས་དང་། ཤེས་ཡོན་ལྷན་ཚོགས་ཡིག་ཚང་གི་འགན་འཛིན་བསྟན་འཛིན་པད་མ་ལགས། ཤེས་རིག་ཤེས་ཡོན་ཚན་པའི་འགན་འཛིན་བསྟན་འཛིན་རྡོ་རྗེ་ལགས། རྡ་ས་བོད་ཕྲུག་ཁྱིམ་སྡེའི་སྤྱི་ཁྱབ་ཤེས་ཡོན་ངེས་སྟོན་པ་བསྟན་འཛིན་ཚེ་ལེགས་ལགས། མ་སུ་རི་བོད་ཁྱིམ་གྱི་སྤྱི་ཁྱབ་ཤེས་ཡོན་འགན་འཛིན་འབུམ་རམས་པ་པ་སངས་དོན་གྲུབ་ལགས། སམ་བྷོ་ཊ་བོད་སློབ་ཚོགས་པའི་སྤྱི་ཁྱབ་འགན་འཛིན་ཚེ་རིང་དོན་གྲུབ་ལགས། བལ་ཡུལ་གངས་ཅན་བདེ་རྩའི་སྤྱི་ཁྱབ་ཤེས་ཡོན་འགན་འཛིན་བསྟན་འཛིན་རབ་རྒྱས་ལགས། ད་ག་ནང་བཞིན་བཀའ་ཤག་གི་ཐད་བསྐོས་གཞུང་ཁོངས་མ་ཡིན་པའི་ཁྱད་ལས་པ་གསུམ། ཝཱ་ཎ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་རིག་གནས་སློབ་དཔོན་ལྷག་པ་ཚེ་རིང་ལགས་དང་། ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་སྤྱི་ཟུར་བསོད་ནམས་རྒྱལ་མཚན་ལགས། སྒང་ཏོག་དཔལ་ཁང་སློབ་གཉེར་ཁང་གི་སློབ་སྤྱི་སྤྱི་ཟུར་དཔལ་ཁང་ཉི་མ་དོན་གྲུབ་ལགས་བཅས་ཚོགས་མི་10ལྷན་འཛོམས་ཀྱིས་གྲོས་གཞི་ཁག་13གྱི་ཐོག་ལ་གོ་བསྡུར་གནང་གི་ཡོད་པ་རེད། ད་ད་རེས་ཀྱི་གྲོས་གཞི་ནང་ལོགས་ལ་ཡང་དེ་དེ་བཞིན་འདྲ་ཅིག་ཆགས་བསྡད་ཀྱི་འདུག། བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ང་རང་ཚོ་ཕྲུ་གུ་གྲངས་ཀ་ཉུང་དུ་འགྲོ་གི་ཡོད་ཙང་། ད་འདི་ལ་ང་ཚོས་ཀྱི་ཤེས་ཡོན་སྤུས་ཚད་ལྡན་པ་ཕུལ་དགོས་ཡ། ད་འདི་གི་ང་ཚོ་ཐོག་ལ་གྲོས་བསྡུར་ཞུ་ཡ་དེ། ཨ་ནི་དེ་ག་ནང་བཞིན་གྱི་ད་ཅིག་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་གི་ང་ཚོ་བོད་པའི་ཕྲུ་གུ་གཞོན་པ་མང་པོ་ཞེ་པོ་ཅིག་ཡོད་རེད། སོང་ཙང་ད་ཁོ་རང་ཚོའི་ནང་ལོགས་ཡང་ཅིག་ད་བོད་ཀྱི་སྐད་ཡིག་དང་རིག་གཞུང་གོམས་གཤིས་དེ་ཚོ་ང་ཚོ་ཅིག་ག་འདྲས་ནས་ཕར་གོ་རྟོགས་སྤེལ་དགོས་མེད་དང་། ཁོ་རང་ཚོ་ལ་ག་འདྲས་ནས་ཕྱག་རོགས་ཞུ་དགོས་མེད། དེ་འདྲའི་ཐོག་ལ་ཏོག་ཙམ་ཅིག་ད་གནད་འགག་ཆེན་པོ་དེ་འདྲའི་ད་འདི་དང་འདི་འདྲ་བའི་གི་གྲོས་གཞི་ཁག་13ཅིག་ཆགས་ཀྱི་འདུག། ད་ད་ལྟ་དབུ་འབྱེད་མཛད་སྒོ་སྐབས་སུ་ཨ་ནི་སྐུ་ངོ་སྲིད་སྐྱོང་མཆོག་གིས་ཡང་འདི་སྒང་ལ་དམིགས་བསལ་གྱི་ད་ལྟ་ང་ཚོ་ཤེས་ཡོན་ལྷན་ཚོགས་དང་ཤེས་ཡོན་སློབ་སྟོན་ཚོགས་ཆུང་གི་རྩ་འཛིན་ཅིག་ཡོད་རེད། ད་འདི་ལ་ཨ་ནི་ཅིག་འདི་གི་འགན་དབང་དང་རང་དབང་ཚད་དེ་ཚོ་ཐོག་ལ་བསྐྱར་ཞིབ་ཅིག་གནང་དགོས་ཡ་གི་གལ་ཆེན་པོ་ཡིན་པ་སོགས་ད་འདི་ཅིག་ཡང་ང་ཚོ་གྲོས་གཞི་ཁག་འགའ་ཤས་ཅིག་གསར་པ་གསར་སྣོན་བྱས་ཆགས་ཀྱི་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།